ན། ད་ཕར་ལྷ་ས་ནས་ཕ་ཡི་ཕར་འགྲོ་དུས་འབའ་ཡིན་གྱི་འདྲ་ཉོ་དགོས། དེ་ཁྱོད་ས་ནས་ཉོ་མ་ནི། ཁྱོད་མི་ནས་ཉོ་དགའ་རྒྱུ་རེད། ག་ནི། ཨ་ནི་ཕ་ཁ་གི་ནང་རྒྱུ་ཆེ་ས་རེད། མི་ལ་ཡི་ད་ར་ཆབ་མདོ་གི་རྫོང་ཁག་བཅུག་ས་ཚང་མ་ནང་ལ་བཙོང་འཇོག་རེད། བཙོང་འཇོག་རེད། དེ་ནི་གོང་ཚད་གཅིག་པ་རེད། སྒོར་མོ་ཅི་རེད་རེད། འདི་ནང་སྤུས་ཧྲལ་32འོ། ཅི་རེད་རེད། ཨང་ཅི་རེད། དེ་བདེ་མོ་ལེ་རེད། ཨ་ནི་མི་ནས་ཉོ་རྒྱུ། ཨོ་རེད། ད་ལྟ་རེད། སྤུས་དྲི་མ་ཤེས་ཅི་ག་ཡིན། ཨོ་ཡ་བ། ཨོ་ཡ་ཅི་མོ་འུན་ཆུ། ཨ་ཅེ་ཆེ་བར་ཁ་སོ་རིམ་པ་སྒོམ། ད་སྒོམ་མ། མུ་གོ་ཡ། སྒོམ་མ་ཡ། དྲི་མ་ཆེ་ད་ཚེ་ཏི། སྤུས་དྲི་མ་ཞིམ་པོ་དྲང་མོ་དྲང་། མུ་གོ་ཡ། ཁོ་གོ་རེད། ད་སྒོམ་མ་ཡ། ད་ངོ་ཉོ་ཆོག་ཅོ་མ་ཅོ་མ་ཆོག་སྒོམ་མ་ཡ། སྒོམ་མ་ཡ། ད་སྒོམ་མ་དེ་འོང་། ཁོ་ཤེས་རེ་རེ་ཆོག་ག་ལི་ཏོག་ཅི་ཡ་ད། ག་ལི་ངོ་མ་ཏུ་ལེ། ད་སྒོམ་མ་བ། ད་རྗེས་མ་ནོར་རེ་ཐོག་འོང་རེ་ཨེམ་ཐེན། ཐོག་འོང་རེ་ཐེན་ནི་ས་ཤོ། ཐོག་ཤ་ཤོ། ཨོ་ཡ། ནི་ས་ད་ཤོ། ཨ་ཡ། ཚེ་རེ། ཚེ་རེ། སྤུས་ད་ཡིབ་ཅི་རེད་མི་དགོས། ད་ཡིབ་ཅི་རེད་ཟེར། གོང་ཆེ་ཆུང་ཨ་ཡེ་དེ་ཨ་ནི་ཁྱོད་ཟླ་ཚིག་ཡིན་ཟེར། ཟླ་ཚིག་ཡིན་ཆེ་མ་ཟེར། ནི་ཁྱོད་ད་ཡིབ་ཏུ་བསྟན་ནོ་བརྒྱ་བསྟན་ནོ། ཨ་ནི་ཟ་འབྲུ་གང་འདྲ་ཞིག་རེད། ཨ་ཕ། ད་མདོ་ཁ་ལོ་ཁ་གང་ནས་བཙན་འགྲོ་གི་ཐེའོ། ཕ་ཤ་དེ་གི་སི་ཏ་བཞི་བ་གི་སི་ཚིག་30ནས་རྩིས་ལ་ཕར་བཏང་ཉི་མ་སོང་ནས་ད་ལྟ་ལོ་ཁ་གང་ནས་བཙན་འགྲོ་གི་ཐེ། ཕ་ཤ་དེ་དེ་ཡི་ཆེད་དུ་རོ་ད་ཆེ། ལོ་ཁ་གང་ནས་དེ་ང་ཕོ་འགྲོ་མ་མྱོང་ག་ཏེ་དེ་འདྲི་ལི་འདྲི་ཆེ་ར་རེ་ཡོད་ཅིག་ས་སྐྲག་འདྲ་ཕ་ཤ་སྐྲག་ཨ་རྩེད་མོ་བདེ་མོ་མི་ཞིག་དེ་གྲོགས་པོ་རྣམ་པ་དེ་ནི། ཨེ་ཁེ་སི་ཏ་བཞི་པ་གི་ཚེས་པ་30ནས་འགོ་བཙུགས་ནས་འགོ་མ་སོང་མདོ་ཁ་ལོ་ཁ་གང་དེ་ནི་དེ་མོ་བས། ཐོ་ལོ་ལོ་ངང་ནས་དེ་ནས་བིན་རེ་གཏོང་འདུག་ལ་ཡིན་གྲོགས་པོ་རྣམ་པ། དེ་ནས་ཕ་ཡུལ་ཆབ་མདོ་ལ་འཚོ་ཞིང་གནས་པའི་ཡུལ་མི་སྤུན་ཟླ་རྣམ་པ། དེ་ནས་དུས་ལྟར་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཚེ་རིང་སྤྱི་ཚོགས།